ད་རྒྱ་ནག་ནང་ལ་ཡ་ཏོག་དབྱིབས་ཀྱི་ནད་དུག་རིམས་ནད་འདི་ཧ་ཅང་གི་ཤུགས་ཆེན་པོ་ཁྱབ་གདལ་འགྲོ་བཞིན་པ་འདིའི་ཐོག་ལ་ཡ་རྒྱ་ནག་ནང་ལོགས་རེད། ད་ག་ནང་བཞིན་ཨ་ནི་ཅིག་རྒྱ་ནག་གི་ཕྱི་ལོགས་རྒྱལ་སྤྱིའི་སྤྱི་ཚོགས་ནས་འདིའི་ཐོག་ལ་ཡ་བསམ་ཚུལ་སྣ་ཚོགས་མང་པོ་ཞིག་ཡོང་གི་ཡོད་རེད། ལྷག་པར་དུ་བསམ་ཚུལ་ཆེ་ཤོས་གཅིག་དེ་དང་པོ་ནས་ཅིག་རིམས་ནད་འདི་རྒྱ་ནག་ནང་ལ་ཡ་བྱུང་བའི་སྐབས་རྒྱ་ནག་གིས་གསང་རྒྱ་བྱས་པ། ད་ག་ནང་བཞིན་འདིའི་རྗེས་ལ་ཡ་ཅིག་གི་གནས་ཚུལ་འདི་ཚབས་ཆེ་རུ་འགྲོ་དུས་ཙམ་པ་ལུང་པ་མང་པོས་ཨ་ནི་ཅིག་རྒྱ་ནག་ལ་ཡ་འདིའི་ཐོག་ལ་ང་ཚོ་ཞིབ་འཇུག་བྱེད་དགོས་འདུག་ཟེར་དུས་ཙམ་པ་ཅིག་གནས་ཚུལ་ཕར་ཚུར་མཁོ་སྤྲོད་བྱས་ཡ་དེ་ཚོ་དུས་ཐོག་མ་བྱས་པ། ལྷག་པར་དུ་འཛམ་གླིང་ཨ་ནི་འཕྲོད་བསྟེན་ལྷན་ཁང་གིས་འདིའི་ཐོག་ལ་ཡ་ལྟ་ཚུལ་དང་དེ་འདྲའི་ཐོག་ལ་ད་སྐྱོན་བརྗོད་མང་པོ་ཤུགས་ཆེ་བྱུང་ཡོད་རེད། ཡིན་དུས་ཙམ་པ་རྒྱ་ནག་གི་གནས་ཚུལ་གསང་རྒྱ་བྱས་པ་འདིས་རྒྱ་ནག་ནང་ལོགས་ལ་ཡ་རིམས་ནད་འདི་ཧ་ཅང་གི་ཚབས་ཆེན་པོ་ཁྱབ་གདལ་བྱུང་ཡ་ལ་ཡ་ཤུགས་རྐྱེན་ངན་པ་ག་རེ་བྱུང་བ་རེད། རྒྱལ་སྤྱིའི་སྤྱི་ཚོགས་ནང་ལ་འདིའི་ཤུགས་རྐྱེན་ག་རེ་བྱུང་བ་རེད། ད་ནང་བཞིན་ད་རྒྱ་ནག་འདི་འཛམ་གླིང་གི་དཔལ་འབྱོར་འཁོར་རྒྱུག་གི་ལྟེ་གནས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་ཅིག་གི་ན་ཚ་འདིའི་རྐྱེན་གྱིས་ཨ་ནི་རྒྱ་ནག་ནང་ལོགས་ལ་བཟོ་གྲྭ་དང་འདི་ཚོ་ཅིག་གི་ཤུགས་རྐྱེན་ཆེན་པོ་ཐེབས་པ་འདིས་ད་འཛམ་བུ་གླིང་སྤྱིའི་རྒྱལ་སྤྱིའི་དཔལ་འབྱོར་གྱི་འཁོར་རྒྱུག་ཐོག་ལ་ཡ་ཤུགས་རྐྱེན་ག་རེ་ཡོང་གི་རེད། ཨ་ནི་ད་འདིའི་གནས་ཚུལ་འདིའི་ཐོག་ནས་རྒྱ་ནག་གཞུང་རང་གིས་བསླབ་བྱ་ག་རེ་བླངས་ཡོད་རེད། འདི་འདྲའི་ཐོག་ལ་ང་ཚོ་དེ་རིང་བཀའ་མོལ་ཞུ་གི་ཡིན། བཀའ་མོལ་ཞུ་ཡུལ་འདི་ཨ་ནི་སི་ཀའིབ་དྲ་ལམ་ཐོག་ལ། དབྱིན་ཇིའི་ཨོག་སི་ཕོར་གཙུག་ལག་སློབ་གཉེར་ཁང་ནས་ཨ་ནི་ཕ་གིའི་འབུམ་རམས་པའི་སློབ་གཉེར་གནང་བཞིན་པ་བཀྲ་རིས་ཐོགས་མེད་ལགས་འདུག་སེ་གདན་འདྲེན་ཞུས་ཡོད། བཀྲ་རིས་ཐོགས་མེད་ལགས་ཆ་བཞག་པ་ཡིན་ན་གཙོ་བོ་དུས་རབས་18ཀྱི་ནང་ལ་ཡ་མན་ཇུ་དང་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་ཐོག་ལ་ཡ་སློབ་གཉེར་ཕ་གིའི་ཞིབ་འཇུག་གནང་གི་ཡོད་རེད། འདིའི་ཐོག་ལ་ཡ་ཨ་ནི་ཅིག་སྐད་ཡིག་རིག་པ་དང་ཨ་ནི་སྒྲ་གདངས་རིག་པ་འདི་ཚོའི་ཐོག་ལ་ཡ་ཞིབ་འཇུག་གནང་གི་འདུག་བཀྲ་རིས་ཐོགས་མེད་ལགས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ཐུགས་རྗེ་གནང་སྐལ་ལྡན་ལགས། བཀྲ་རིས་ཐོགས་མེད་ལགས། ད་ལྟ་གོང་ལ་ངས་ངོ་སྤྲོད་ནང་ལ་བིས་ཞུས་པ་ནང་བཞིན། རྒྱ་ནག་གི་ཏོག་དབྱིབས་ནད་འབུ་འདི་ཐོག་མར་གསར་དུ་ཐོན་པ་ག་ད་2019ཕྱི་ཟླ་12པའི་ནང་ལ་ཐོག་མར་འདི་རྒྱ་ནག་ནང་ལ་བྱུང་བ་རེད། ད་ལྟ་ཧུའུ་པེ་ཞིང་ཆེན་གྱི་ཝུ་ཧན་གྲོང་ཁྱེར་ནང་ལ་བྱུང་བ་རེད་ཟེར་གྱི་ཡོད་རེད། ཡིན་དུས་ཙམ་པ་སྐབས་དེ་ནས་བཟུང་སྟེ་ཅིག་ཟླ་བ་གཅིག་ལྷག་ཙམ་རིང་ག་ལ་ཡ་རྒྱ་ནག་གི་གནས་ཚུལ་འདི་གསང་རྒྱ་ཞེ་པོ་ཅིག་བྱས་པ་རེད། འདིའི་རྐྱེན་གྱིས་ད་ཆ་སྟབས་གཅིག་གི་ནད་ཡམས་འདི་ཞེ་པོ་ཅིག་ཁྱབ། རྒྱ་ནག་གཅིག་པོ་ནང་ལ་མ་ཟད་འཛམ་བུ་གླིང་ནང་ལ་འདི་ཁྱབ་གདལ་འགྲོ་དུས་ཙམ་པ་རྒྱ་ནག་གི་གསང་རྒྱ་བྱས་པའི་གནས་ཚུལ་འདིའི་ཐོག་ལ་ཡ་རྒྱ་ནག་གི་ཁ་ཚོགས་རེད་བྱས་པའི་རྐྱེན་གྱིས་རྒྱ་ནག་ལ་ཤུགས་རྐྱེན་ག་རེ་བྱུང་ཡོད་རེད། དེ་རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་ཤུགས་རྐྱེན་ངན་པ་ག་རེ་བྱུང་ཡོད་རེད། ཨོ་ལགས་སོ། དང་པོ་དེ། གསང་རྒྱ་ཞེ་པོ་ཆེན་པོ་ཞིག་བྱས་རེད། བྱེད་དགོས་པའི་རྒྱུ་མཚན་དེ་དང་པོ་དེ་ང་ཚོའི་གནས་ཚུལ་ཆེ་ཤོས་དེ་རྒྱ་ནག་ཁོ་རང་ཚོའི་ངོས་ནས་ན་ཚ་དེ་གདོང་ལེན་བྱེད་ཡ་དང་ན་ཚ་དེ་སྟངས་འཛིན་བྱེད་ཡ་ལ་ཧ་ལས་པ་དཀའ་ངལ་འཕྲད་ཡོད་རེད་བསམ་གྱི་འདུག་དང་པོ་ན་ཚ་དེ་དང་པོ་སླེབས་དུས་ཨ་ནི་ན་ཚ་དེ་བརྒྱུད་བསྒྲགས་བྱེད་མཁན་དང་ན་ཚ་དེ་སྐོར་ལ་ཁྱབ་བསྒྲགས་བྱེད་མཁན་གྱི་སྨན་པ་དང་ཌོག་ཊར་དང་མི་ཚང་མ་སྨན་གྱི་བཙོན་ཁང་ནང་བཅུག་ཡ་དང་ཨ་ནི་རྒྱ་ནག་གཞུང་གི་ན་ཚ་དེ་ཛ་དྲག་མ་རེད། ང་ཚོའི་གཞུང་གི་ལམ་སང་སྟངས་འཛིན་བྱེད་ཐུབ་ཀྱི་ཡོད་ལབ་གི་གནས་ཚུལ་རྫུན་མ་དེ་འདྲ་ཁྱབ་བསྒྲགས་བྱས་དེ་མང་པོ་ཞིག་སྒང་ནས་ཨ་ནི་རྒྱ་ནག་གཞུང་ཁོ་རང་ཚོ་ན་དེ་སྟངས་འཛིན་བྱེད་ལ་ཧ་ལས་པའི་དཀའ་ངལ་འཕྲད་ཡོད་བསམ་གྱི་འདུག་གཉིས་པ་དེ་རྒྱལ་སྤྱིའི་སྤྱི་ཚོགས་འདྲ་བོ་ཞིག་ཡིན་པ་ཡིན་ན། ན་ཚ་དེ་ཁྱབ་ཚར་ནས་ཨ་ནི་ཟླ་བ་བདུན་ཕྲག་གཅིག་གཉིས་ཀྱི་རྗེས་ལ་ཨ་ནི་ང་ཚོ་སྤྱི་ཟླ་དང་པོ་གི་ཚེས་པ་23ལ་རྒྱ་ནག་གི་ཧུའུ་པེ་ཞིང་ཆེན་དེ་བཀག་འགོག་མ་བྱེད་གོང་གི་སྔོན་ན། ཨ་ནི་རྒྱ་ནག་ཧུའུ་པེ་ཞིང་ཆེན་གྱི་མི་ས་ཡ་5ལྷག་ཙམ་ཨ་ནི་གྲོང་ཁྱེར་ནས་ཕྱི་ལོགས་ལ་ཐོན་ཚར་རེད། ད་མི་ས་ཡ་5ལབ་དུས་ད་མི་ཧ་ལས་པ་ཕོན་ཆེན་མ་གཏོགས་དེ་འཛམ་གླིང་གི་ས་ཆ་གང་སུ་ཚང་མ་ཕྱིན་ཡོད་རེད། ཕྱིན་ཡོད་དུས་དེ་གི་ཏན་ཏན་དེ་གི་འཛམ་བུ་གླིང་ཡིན་ན་ཚང་མ་གཅིག་གི་གཟབ་གཟབ་བྱེད་དགོས་པ་དང་འཛམ་གླིང་གི་བདེ་འཇགས་ལ་དེ་ལ་ཉེན་ཁ་ཆེན་པོ་ཞེ་པོ་ཞིག་སྤྲད་ཡོད་རེད་བསམ་གྱི་འདུག་ཡིན་དུས་ཙམ་པ་དཔེར་ན་རྒྱ་ནག་གིས་ད་ལྟ་མུ་མཐུད་ནས་དཔེར་ན་བོད་ཀྱི་ས་ཆ་ལ་ཆ་བཞག་པ་ཡིན་ན་རང་སྐྱོང་ལྗོངས་ནང་ལ་ཡ་ན་ཚ་འདི་བྱུང་བ་རེད། ད་ལྟ་རྒྱ་ནག་གིས་བཤད་བཞག་བོད་རང་སྐྱོང་ལྗོངས་ཟེར་ཡ་ད་ནང་བཞིན་རྒྱ་ནག་བོད་ཀྱི་ས་ཁུལ་རྒྱ་ནག་གི་ཞིང་ཆེན་ནང་ལ་དབྱེ་བསྡད་ཡག་གི་ཨ་ནི་མཚོ་སྔོན། ཀན་སུའུ། ད་འདི་ཚོའི་ནང་ལ་ཡ་ན་ཚ་འདི་མང་པོ་ཁྱབ་ཡོད་རེད། ཡིན་དུས་ཙམ་པ་ད་ད་དུང་མུ་མཐུད་ཀྱི་བོད་ཀྱི་ས་ཆ་འདི་ཚོའི་ནང་ལ་ཡ་མི་འཇུ་བཟུང་བྱས་པའི་གནས་ཚུལ་ཡོད་རེད། གཅིག་གི་སྐད་འཕྲིན་དང་འདི་ཚོའི་ཐོག་ལ་ཡ་གནས་ཚུལ་འདྲ་མ་འདྲ་བཀྲམ་པ་ཡིན་ན། འདི་རྒྱལ་ཁབ་ཀྱི་བདེ་འཇགས་དང་དྲ་རྒྱའི་ཁྲིམས་ལུགས་དང་འགལ་བའི་ཐོག་ནས་ཉེས་ཆད་གཏང་གི་ཡིན་ཟེར་གྱི་འདུག་རྒྱ་ནག་ནང་ལོགས་ལ་འདིའི་ཐོག་ལ་ཡ་གཅིག་གི་གནས་ཚུལ་ཁྱབ་སྤེལ་བྱས་ཡ་ཐོག་ལ་དམ་དྲག་ཞེ་པོ་བྱེད་ཀྱི་འདུག་ཡིན་དུས་ཙམ་པ་རྒྱ་ནག་གཞུང་གིས་གཅིག་གནས་ཚུལ་ངན་པ་འདི་འདྲ་གསང་རྒྱ་བྱས་དྲགས་པའི་རྐྱེན་གྱིས་གནས་ཚུལ་ག་ཚོད་རེད། ད་ལྡོག་ཏུ་མེད་པའི་གནས་ཚུལ་འདི་འདྲ་བྱུང་བ་ཁར་ད་དུང་མུ་མཐུད་བྱས་དམ་དྲག་བྱེད་ཀྱི་འདུག་རྒྱ་ནག་གི་དཔེར་ན་ད་འདིའི་གནད་འགག་འདི་ག་རེ་ཆགས་ཀྱི་རེད་ལབ་ན། རྒྱ་ནག་གི་གཞུང་འབྲེལ་གྱི་ཐོག་ནས་ད་ལྟ་མི་ཁྲི་7ཙམ་ཅིག་ལ་ཡ་ན་ཚ་དེ་ཕོག་ཚར་བ་རེད། ད་ནང་བཞིན་མི་1000ལྷག་ཙམ་ད་14000ལྷག་ཙམ་ཅིག་འདས་གྲོངས་སུ་ཕྱིན་པ་རེད་ཟེར་གྱི་ཡོད་རེད། ཡིན་དུས་ཙམ་པ་རྒྱ་ནག་གི་གྲངས་ཐོ་བཏོན་པ་འདི་ཚོ་ལ་ཡ་ཕྱི་ཕྱོགས་ནས་ཡིད་ཆེས་བྱེད་ཐུབ་ཡ་ཅིག་ཡོད་རེད་པས། མུ་མཐུད་ནས་གསང་བ་དེ་འདྲ་བྱེད་ཀྱི་ཡོད་ན། འོ་ལགས་སོ། ད་དང་པོ་དེ་རྒྱ་ནག་གཞུང་དེ་མ་གཞི་ཁོ་རང་ཚོའི་དམར་པོའི་གཞུང་རེད། ཨ་ནི་གཞུང་དེ་ཁོ་རའི་བསྡད་དེ་མི་མང་ལ་དྲང་པོ་མི་བཤད་པ་དང་སྐད་ཆ་ཏག་ཏག་མི་བཤད་ཡ་དེ་ཚོའི་སྒང་ནས་གཞུང་གི་སྟངས་འཛིན་དེ་དབང་ཆ་དེ་དེ་འདྲ་འཇུས་བསྡད་ཡོད་ར། དེ་ཡིན་ཙང་ན་ཚ་ཨ་འདྲའི་ཛ་དྲག་སླེབས་པའི་སྐབས་སུ་ཡང་གཞུང་གི་སྟངས་འཛིན་གཅིག་ག་མེད་པའི་སྒང་ནས་སྐད་ཆ་ཚང་མ་བཤད་བཞག་ན་ ཨ་ནི་གཞུང་གི་སྟངས་འཛིན་བྱེད་ཐུབ་ཀྱི་མེད་ཡ་དང་ན་ཚ་ལ་དོ་དམ་བྱེད་ཐུབ་ཀྱི་མེད་ཡ་ཁོ་ཚོའི་གསང་བ་ཚང་མ་མི་ལ་ཤོར་འགྲོ་གི་ར། དེ་ཡིན་ཙང་ཨ་ནི་ཏན་ཏན་སྟངས་འཛིན་བྱེད་ཡ་དེ་རྒྱ་ནག་གཞུང་གཅིག་པུ་མ་ཡིན་པ་ཨ་ནི་འཛམ་བུ་གླིང་གི་ཨ་ནི་ད་གཅིག་སྡུད་རང་དབང་གི་གཞུང་ག་རེ་ཡིན་ན་དེ་གཅིག་པ་རེད་བསམ་གི་འདུག་གཉིས་པ་འདྲ་གཅིག་ཡིན་ན་ད་ལྟ་གྲངས་ཀ་སྒང་ནས་སྐད་ཆ་བཤད་ན་ད་རྒྱ་ནག་གཞུང་གི་གྲངས་ཀ་ཡིན་ན་དེ་རིང་བ་ད་ལྟ་60000་ན་ཚ་དེ་ཕོག་ཟིན་པ་60000་དེ་འདྲ་ལབ་གི་འདུག་ར། ད་ནང་ཞོགས་ཀ་འདྲ་གཅིག་ཡིན་ན་ཡང་རྒྱ་ནག་གཞུང་ངོས་ནས་ང་ཚོའི་གྲངས་ཀ་དེ་ནོར་ཤག་གྲངས་ཀ་དེ་ང་ཚོའི་མི་ཤི་ཚར་རྒྱུ་གི་གྲངས་ཀ་དེ་མི་120་ཡིན་ན་ཅིག་ང་ཚོ་དེ་གྲངས་ཀ་དེ་ཏག་ཏག་རེད་མི་འདུག་ང་ཚོ་གྲངས་ཀ་དེ་བརྗེ་པོ་རྒྱག་གི་འདུག་ལབ་ན་ཁོ་རང་ཚོ་རྒྱ་ནག་གཞུང་ནས་ཏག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 ་གྲངས་ཀ་གསལ་བོ་བཤད་ཡ་མེད་ཡ་ཅིག་འདུག་ཨ། དེ་མ་ཡིན་པའི་རྒྱ་ནག་གི་ཝུ་ཧན་རང་གི་ས་ཆ་རང་ལ་སླེབས་ཀྱི་ཡོད་གི་ཨ་ནི་རང་དབང་གི་གསར་འགོད་པ་རེད། དེ་མ་ཡིན་པའི་མི་སྒེར་བ་དེ་འདྲ་མང་པོ་ཞིག་གི་ཧ་ལས་པ་གྲངས་ཀ་དེ་དེ་ལས་མང་བ་ཡིན་པ་དང་གྲངས་ཀ་དེ་དེ་ལས་ཆེ་བ་ཡིན་པ་ཞིག་སླེབས་ཡོང་གི་འདུག་ཨ། དེ་ཡིན་ཙང་ཏན་ཏན་ང་ཚོས་རྒྱ་ནག་གཞུང་གི་ཁྱབ་བསྒྲགས་བྱས་གི་གྲངས་ཀ་ལ་ཏན་ཏན་ཡིད་ཆེས་བྱེད་ཡ་དེ་རྩ་བ་ནས་ཡོད་མ་རེད་བསམ་གི་འདུག་ད་འདི་ཡིན་དུས་ཙམ་པ་ད་ཅིག་ཁྱེད་རང་གིས་གཟིགས་པ་ཡིན་ན་དཔེར་ན་རྒྱ་ནག་ནང་ལོགས་ཀྱི་གནས་ཚུལ་དང་དེ་ཚོ་གཟིགས་ཡིན་དུས་ཙམ་པ་ད་ལྟའི་ཁ་ཕྱོགས་འདི་ག་པར་འགྲོ་གི་ཡོད་ན། རིགས་གཅིག་གིས་ལབ་ཡ་བྱས་པ་ཡིན་ན་ད་དཔེར་ན་འདི་འཛམ་བུ་གླིང་གི་ཚན་རིག་པ་མང་པོས་ན་ཚ་འདིའི་སྔོན་འགོག་གི་ཁབ་འདུག་གས། སྨན་བཟོ་ཡ་འདུག་གས། ད་ག་ནང་བཞིན་རྒྱ་ནག་ལྟ་བུ་ཆ་བཞག་པ་ཡིན་ན་རྒྱ་ནག་རང་གི་སྲོལ་རྒྱུན་གྱི་སྨན་ཡོད་རེད། འདི་ཚོས་གཅིག་བྱས་ན་ཡང་ཕན་ཐོགས་ཡོང་གི་འདུག་ཟེར་ཡ་ད་གནས་ཚུལ་འདྲ་མ་འདྲ་མང་པོ་ཞིག་འདུག་ད་ལྟའི་འཛམ་བུ་གླིང་གི་འཛམ་བུ་གླིང་ནང་ལ་ཡ་ཏོག་དབྱིབས་ནད་འབུ་འདིའི་གནས་ཚུལ་འདི་ཛ་དྲག་པོ་ཞེ་པོ་ཆགས་པའི་དུས་ཚོད་སྒང་ལ་སུ་གཅིག་གིས་གནས་ཚུལ་ངོ་མ་ཤེས་ཀྱི་མེད་པ་སོགས་ག་རེ་བྱེད་དགོས་ཡོད་མེད། ཐབས་ལམ་ག་རེ་བསྟེན་དགོས་ཡོད་མེད། ག་འདྲས་བཀག་ཐུབ་ཀྱི་ཡོད་མེད། གཅིག་ནས་འཛམ་བུ་གླིང་འདི་ཕན་ཚུན་འགྲིམ་འགྲུལ་དང་དེའི་ཐོག་ནས་ད་ཁྱེད་རང་གསུངས་པ་རེད། ཝུ་ཧན་གྲོང་ཁྱེར་གྱི་ཡུལ་མི་ས་ཡ་11་རེད། གྲངས་འབོར་དེ། འདིའི་ནང་ནས་ས་ཡ་5་ཙམ་ཅིག་གིས་ཨ་ནི་ཕྱི་ལོགས་ལ་ཡང་འགྲིམ་འགྲུལ་བྱས་རེད་ཟེར་དུས་ཙམ་པ་ན་ཚ་འདི་འགོས་ཁྱབ་ཆེན་པོ་ཞེ་པོ་ཅིག་ཁྱབ་ཕྱིན་ཚར་བའི་བཟོ་འདྲ་ཅིག་འདི་འདྲས་བཤད་ཀྱི་ཡོད་རེད། ཡིན་དུས་ཙམ་པ་དངོས་ཡོད་ཀྱི་གནས་ཚུལ་ཤེས་མཁན་ཡོད་རེད་པས། དངོས་ཡོད་གནས་ཚུལ་དེ་ག་རེ་ཡིན་མིན་ཏག་ཏག་ཅིག་བཤད་ཐུབ་མཁན་དེ་འདྲས་ཡོད་ན། དེ་དངོས་ཡོད་གནས་ཚུལ་བཤད་ཐུབ་ཁག་པོ་ཞེ་པོ་ཡིན་གྱི་རེད། ག་རེ་བཤད་མི་ཐུབ་པའི་རྒྱུ་མཚན་གཙོ་བོ་དེ་རྒྱ་ནག་གཞུང་གིས་ཏག་ཏག་ཞིག་གོ་ཤེས་ཡ་དེ་ཞིབ་འཇུག་གི་རང་དབང་ཡོད་ས་གི་ཞིབ་འཇུག་ཚོགས་པ་ཡིན་ན་རྒྱ་ནག་གིས་འགྲོ་ག་བཅུག་གི་མི་འདུག་ཁ་སང་རང་ཨ་རི་གི་ང་ཚོའི་ནད་ཡམས་སྔོན་འགོག་ལྷན་ཚོགས་ང་ཚོའི་CDC་གི་ཁོ་ཚོས་བཤད་ཀྱི་འདུག་ང་ཚོས་ཁ་སང་སྤྱི་ཟླ་2་པ་གི་སྒང་ནས་ཨ་ནི་རྒྱ་ནག་གཞུང་ང་ཚོའི་ཚོགས་པ་ངོས་ནས་ཨ་ནི་ཞིབ་འཇུག་ཚོགས་པ་དེ་སྨན་པ་གི་སྡེ་ཚན་བཏང་དགོས་ན་བཏང་གི་ཡིན་ཟེར་ནས་རྒྱ་ནག་གཞུང་ལ་ཡི་གེ་བཏང་ནས་བདུན་ཕྲག་གཉིས་འགྲོ་སོང་ན་ང་ཚོ་ཡིག་ལན་བཏང་བ་སླེབས་མ་སོང་ལབ་གི་འདུག་དེ་མ་ཡིན་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཕྲོད་བསྟེན་ལྷན་ཚོགས་ཁྱབ་ཁོངས་ཀྱི་ཛ་དྲག་སྡེ་ཚན་གྱི་ཚོགས་གཙོ་མའི་ཁལ་རན་ལགས་དེ་ཁ་སང་ད་ནང་ཞོགས་ཀ་རང་ག་རེ་བཤད་ཀྱི་འདུག་ན། ང་ཚོས་རྒྱ་ནག་གཞུང་ལ་ཉེན་བརྡ་ཁ་ཤས་བཏང་ཡིན། ང་ཚོའི་ངོས་ནས་རང་ངོས་སྡེ་ཚན་གྱི་ཨ་ནི་ཚན་རིག་པ་ཡིན་ན་རེད། སྨན་པ་ཡིན་ན་རེད། ང་ཚོ་སྡེ་ཚན་ཚང་མ་ས་གནས་ས་ཐོག་རང་ལ་བརྟག་དཔྱད་ཞིབ་འཇུག་བྱེད་ག་བཏང་གི་ཡིན་ལབ་རེད། རྒྱ་ནག་གཞུང་ངོས་ནས་ང་ཚོ་ཡ་ལན་སྤྲད་གི་མི་འདུག་ལབ་གི་འདུག་དེ་ཡིན་ཙང་ང་ཚོ་ཏན་ཏན་གོང་ནས་ཞུ་ཡ་ནང་བཞིན་རེད། རྒྱ་ནག་དེ་དམར་པོའི་གཞུང་གིས་སོ་སོའི་དབང་ཆ་འཛིན་གི་སྡེ་ཚན་ཅིག་ཕྱིན་ཙང་ཨ་ནི་ན་ཚ་ཨ་འདྲས་བྱུང་དུས། གཅིག་བྱས་ན་ཕྱི་རྒྱལ་གྱི་མི་དེ་ཚོ་སླེབས་ན་ཁོ་ཚོའི་ཛ་དྲག་གི་གནས་ཚུལ་དང་། དངོས་གནས་ས་ཐོག་རང་ལ་གནས་ཚུལ་ག་རེ་བྱུང་གི་ཡོད་པ་དེ་འཛམ་བུ་གླིང་མི་ཚང་མ་ཧ་གོ་འཇུག་གི་རེད། དེ་ཡིན་ཙང་ཨ་ནི་ཏན་ཏན་ང་ཚོས་དེ་གནས་ཚུལ་དངོས་གནས་དེ་ག་རེ་བྱུང་གི་ཡོད་དེ་ཧ་ལས་པ་ཁག་པོ་རེད་བསམ་གི་འདུག་རེད། ད་དཔེར་ན་ད་ལྟ་འདིའི་ན་ཚ་འདི་རྐྱེན་གྱིས་མི་མང་པོ་ཕྱི་ལོགས་ལ་ཕར་ཚུར་འགྲོ་ལོང་འགྲོ་ཡ་མེད་པ་དངངས་སྐྲག་ཞེ་པོ་བྱས་ནས་རྒྱ་ནག་དཔེར་ན་ད་རང་ཞོགས་ཀས་ར་BBC་གི་གསར་འགྱུར་གྱི་ཅིག་འགོད་མཁན་ཅིག་བཤད་པ་ཡིན་ན་ཁོ་རང་པེ་ཅིང་ལ་ཡོད། ཡིན་ནའི་པེ་ཅིང་གི་གྲོང་དེ་རྦད་དེ་སྟོང་པ་སྟོང་རྐྱང་བཟོ་འདྲ་ཆགས་བསྡད་ཤག་ཟེར་དེ་ཅིག་བཤད་ཀྱི་འདུག་ད་དཔེར་ན་ད་ལྟ་ཁྱེད་རང་གིས་འཛམ་གླིང་འཕྲོད་བསྟེན་ལྷན་ཁང་WHO་འདིའི་སྐོར་བཤད་པ་རེད། World Health Organization། དཔེར་ན་ཁོ་ཚོས་བཤད་པ་ཡིན་ན་ཁོ་ཚོས་དང་པོ་རྒྱ་ནག་འདི་ག་ཕྱི་ཕྱོགས་ནས་ཞེ་པོ་ཅིག་ཛ་དྲག་པོ་བཤད་དུས་ཙམ་པ་འདི་ཞེད་སྣང་བྱེད་དགོས་མ་རེད། འདི་ག་གི་ཛ་དྲག་པོ་མ་རེད། ཨ་ནི་རྦད་དེ་འདི་འཛམ་བུ་གླིང་སྤྱི་ལ་ཡ་ཨ་ནི་རྒྱལ་སྤྱིའི་ཐོག་ལ་ཛ་དྲག་གི་གནས་ཚུལ་འདི་ང་ཚོས་ལམ་སང་གསལ་བསྒྲགས་ཛ་དྲག་གི་གནད་དོན་ཅིག་ཡིན་པ་ལ་གསལ་བསྒྲགས་བྱེད་ཀྱི་མེད་ཟེར། རྒྱ་ནག་གིས་མུ་མཐུད་བྱས་འཛམ་གླིང་འཕྲོད་བསྟེན་ལྷན་ཁང་སྒང་ལ་གནོན་ཤུགས་སྤྲད་པ་རེད་ཟེར་འདི་བཤད་མཁན་འདུག་ཡིན་དུས་ཙམ་པ་འཛམ་གླིང་འཕྲོད་བསྟེན་ལྷན་ཁང་ཁོ་རང་ཚོའི་ལས་ཀ་དེ་ཏག་ཏག་བྱེད་ཀྱི་ཡོད་རེད་པས། ད་ལྟ་འཛམ་གླིང་འཕྲོད་བསྟེན་ལྷན་ཁང་གི་ཚོགས་གཙོ་དེ་སྤྱི་ཟླ་དང་པོ་གི་ཟླ་མཇུག་ད་ག་རང་ལ་པེ་ཅིན་ལ་ཕྱིན་ནས་ཞི་ཅིན་ཕིང་ཁོ་རང་ལ་ཐུག་སོང་། དེའི་སྐབས་ཐོག་དེ་ལ་ཞི་ཅིན་ཕིང་གིས་བཤད་རྒྱུ་ཨ་ནི་ང་ཚོ་དེ་ན་ཚ་དེ་ང་རང་ཚོའི་རྒྱལ་ཁབ་རང་གི་ངོས་ནས་ཨ་ནི་སྟངས་འཛིན་བྱེད་ཡ་དང་ང་ཚོ་དེ་ལ་སྨན་བཅོས་བྱེད་ཡ་ཚང་མ་ང་རང་ཚོའི་ངོས་ནས་བྱེད་ཐུབ་ཀྱི་ཡོད་དེ་འདྲ་བཤད་ཀྱི་འདུག་དེ་གི་ཕལ་ཆེར་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ལ་ཨ་ནི་རྒྱ་ནག་གི་ངོས་ནས་གནོན་ཤུགས་སྤྲད་ཡ་དེ་ད་ཧ་གོ་མ་སོང་རེད། ཡིན་ན་ཏན་ཏན་རྒྱ་ནག་གཞུང་གི་ངོས་ནས་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ལ་ཨ་ནི་གཅིག་མཉམ་འབྲེལ་བྱས་ནས་ལས་ཀ་བྱེད་ཡ་དང་། མཉམ་འབྲེལ་བྱས་ནས་ཅིག་ན་ཚ་དེ་བརྟག་དཔྱད་བྱེད་ཡ་རེད། སྨན་བཅོས་བྱེད་ཡ་རེད། སྨན་བཟོ་ཡ་རེད། དེ་ཏན་ཏན་རྒྱ་ནག་གི་དེ་ལ་མཉམ་འབྲེལ་ཡག་པོ་ཅིག་བྱེད་ཀྱི་མེད་ཡ་དེ་ཏན་ཏན་གསལ་བོ་འདྲ་ཞིག་རེད། ད་འདི་ཡིན་དུས་ཙམ་པ་ད་ལྟའི་དཔེར་ན་དེ་རིང་ལྟ་བུ་ཆ་བཞག་པ་ཡིན་ན་ཕལ་ཆེར་གཅིག་བྱས་ན་ཨ་མི་རི་ཀའི་གང་ཟག་ཅིག་ན་ཚ་སྔོན་འགོག་སྡེ་ཚན་གྱི་ཅིག་ཚན་པ་གཅིག་ཕལ་ཆེར་ད་རྒྱ་ནག་ལ་ཡང་འགྲོ་ཡག་གི་ངོས་ལེན་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་འཕྲོད་བསྟེན་ལྷན་ཁང་གི་བརྒྱུད་ནས་འགྲོ་ཡག་འདི་འདྲས་ཅིག་སྐད་ཆ་ཞིག་འདུག་ཡིན་དུས་ཙམ་པ་ཅིག་གི་འདི་འདྲས་ད་བཟང་ཕྱོགས་ཀྱི་རེ་བ་ཅིག་ཞིབ་འཇུག་པ་མང་པོ་མཉམ་པོ་འཛོམས་ནས་གནས་ཚུལ་འདི་ལ་བལྟས་པ་ཡིན་ན་ཅིག་གི་ནད་ཡམས་འདི་བཀག་ཐུབ་ཡ་འདི་ལས་ཁྱབ་ཆེ་རུ་མ་འགྲོ་ཡ་འདི་འདྲའི་རེ་བ་ཏོག་ཙམ་ཡོད་ན། ཨོ་ད་ལྟ་སྐལ་ལྡན་ལགས་ཀྱིས་ད་ལྟ་ཞུ་ཡ་ནང་བཞིན་རེད། ད་ལྟ་ཨ་རི་ནས་སྡེ་ཚན་ཞིག་གིས་རྒྱ་ནག་ག་འགྲོ་དགོས་རྒྱུ་ཡ་དེ་ང་ཚོ་དེ་གསལ་བོ་ཅིག་ཤེས་དགོས་དེ་གལ་ཆེན་པོ་རེད། དངོས་གནས་བྱས་ན་སྔོན་མ་ང་ཚོའི་ཨ་ཧྥེ་རི་ཁའི་ལུང་པ་དག་ལ་ཨི་བོ་ལ་བྱུང་བའི་སྐབས་སུ་རེད། དེ་མ་ཡིན་པའི་ལུང་པ་གཞན་པ་ལ་ཛ་དྲག་གི་ན་ཚ་དེ་འདྲ་བྱུང་བ་ཡིན་ན་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་རེད། དེ་མ་ཡིན་པའི་ཨ་རིའི་འཕྲོད་བསྟེན་ལྷན་ཁང་རེད། དེ་ཚོ་ཡིན་ན་ས་གནས་རང་ལ་ཁ་ཐུག་རང་འགྲོ་གི་ཡོད་རེད། ཡིན་ནའང་ད་ཐེངས་རྒྱ་ནག་གཞུང་གི་འཕྲོད་བསྟེན་སྡེ་ཚན་དེ་འདྲ་ཡོང་ན་འགྲིག་གི་རེད། ཡིན་ན་ཡང་ང་ཚོ་དེ་རྒྱ་ནག་གི་འཕྲོད་བསྟེན་སྡེ་ཚན་དང་མཉམ་འབྲེལ་བྱས་ནས་ས་གནས་དེ་ལ་འགྲོ་ནས་ཨ་ནི་རྒྱ་ནག་གི་སྟངས་འཛིན་འོག་ལ་གཞི་ནས་ཞིབ་འཇུག་བྱེད་དགོས་དེ་འདྲ་སྐད་ཆ་བཤད་གི་འདུག་དེ་ཡིན་ཙང་ཏན་ཏན་ཡང་ང་ཚོ་དེ་ལ་རང་རང་གི་ནས་ས་གནས་ས་ཐོག་གི་ན་ཚ་དེ་འབྱུང་ཁུངས་དངོས་གནས་ག་བ་རེད། ན་ཚ་གི་གྲངས་ཀ་དངོས་གནས་ག་ཚོད་ཅིག་འདུག་མི་ག་ཚོད་ཅིག་གྲོངས་ཤག་དེ་ཚང་མ་ཏག་ཏག་ཞིག་རང་དབང་སྒང་ནས་ཞིབ་འཇུག་བྱེད་ཐུབ་ཡོད་པ་དེ་དང་ང་ཚོ་གཅིག་གི་དོགས་པ་བྱེད་དགོས་པ་ཞིག་རེད་ཤག་དེ་ཡིན་དུས་ཙམ་པ་ད་རྒྱ་ནག་ནང་ལོགས་ལ་ཛ་དྲག་པོ་ད་དཔེར་ན་ཉི་མ་ཁ་ཤས་ཀྱི་གོང་ལ་ད་མི་ཚང་མ་ལས་ཀ་ལ་འགྲོ་དགོས་རེད། ལས་ཁུངས་དེ་ཚོ་སྒོ་ཕྱེ་འདི་ཤོར་ཏེ་ཡིན་ནའི་རྒྱ་ནག་ནང་ལོགས་ཀྱི་མི་ཚོ་དངངས་སྐྲག་བྱས་ནས་ལས་ཀ་ལ་འགྲོ་ཡ། ད་ལས་ཀ་ལ་མ་ཕྱིན་པ་ཡིན་ན་མི་སོ་སོ་ལྟོ་གོས་འཚོལ་དགོས་ཀྱི་རེད། འདི་འདྲས་ཀྱི་དཀའ་ངལ་ཞིག་འདུག་ཡིན་ནའི་སྲོག་ལ་ཐུག་ཡོང་དུས་ཙམ་པ་མི་ཚང་མ་གཅིག་གི་གཟབ་གཟབ་བྱེད་ཡ་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། གཅིག་ཁ་རས་གོན་པ་ཙམ་དང་ལག་པ་ཡང་སེ་འཁྲུད་པ་ཙམ་གྱིས་སྤྱིར་བཏང་གི་འཕྲོད་བསྟེན་བསྟེན་ཡ་འདི་གིས་ཞིབ་ཕྲ་སྔོན་འགོག་ཐུབ་ཀྱི་མེད་པ་དེ་གསལ་པོ་ཆགས་ཡོང་གི་འདུག་ཨ། གཅིག་གི་ན་ཚ་འགོས་ཡ་དེ་ལས་སླ་པོ་ཞེ་པོ་ཅིག་འགོས་ཐུབ་ཀྱི་ཡོད་པ་འདི་ཤེས་ཀྱི་ཡོད་རེད། ཡིན་དུས་ཙམ་པ་རྒྱ་ནག་ལ་འདིའི་ཐོག་ནས་རྒྱ་ནག་རང་གི་རྒྱལ་ཁབ་ཀྱི་དཔལ་འབྱོར་ལ་ཡ་ག་ཚོད་ཅིག་དོ་ཕོག་བྱུང་ཡོད་ན། འདིའི་རྐྱེན་གྱིས་ད་རྒྱ་ནག་འདི་འཛམ་བུ་གླིང་ནང་གི་དཔལ་འབྱོར་ཆེ་ཤོས་ཨང་གཉིས་པའི་རྒྱལ་ཁབ་དེ་རེད། ཡིན་དུས་འདི་འདྲས་ཀྱི་ཐོག་ནས་ཅིག་རྒྱལ་སྤྱིའི་དཔལ་འབྱོར་འཁོར་རྒྱུག་གི་ཐོག་ལ་ཡ་ད་རེས་ཀྱི་ནད་ཡམས་འདིའི་ཤུགས་རྐྱེན་ག་ཚོད་ཅིག་བྱུང་ཡོད་ན། ཨོ་ད་ལྟ་ཕྱི་ལོགས་ཀྱི་དེ་ཞིབ་འཇུག་མང་བ་གི་ཞུ་རྒྱུ། ད་ན་ཚ་དེ་ཟླ་བ་གཉིས་གསུམ་བཞི་དེ་བསྡད་ནས་འགྲོ་བཞག་གི་རེད། ཡིན་ན་ཡང་ན་ཚ་དེ་དང་འབྲེལ་ནས་ཨ་ནི་རྒྱ་ནག་གི་དཔལ་འབྱོར་ལ་ཤུགས་རྐྱེན་བྱས་ཏེ་ཏན་ཏན་ལོ་ཁ་ཤས་ལ་ཕར་གྱི་དེ་ཡང་སྲིད་པ་རེད། དེ་འདྲ་བཤད་ཀྱི་འདུག་དཔེ་མཚོན་ཅིག་ཞུ་བ་ན་ད་ལྟ་ཁྱོད་རང་གི་གསུང་བ་ནང་བཞིན་རེད། རྒྱ་ནག་ད་ལྟ་ན་ཚ་དེ་གི་དཔལ་འབྱོར་ལ་ཤུགས་རྐྱེན་བྱས་ཏེ་རྒྱ་ནག་གཅིག་པོ་ད་ཡིན་ས་མ་རེད། ད་འཛམ་བུ་གླིང་སྤྱིར་བཏང་གི་འཛམ་བུ་གླིང་ཁྱོན་ཡོངས་ཀྱི་དཔལ་འབྱོར་ལ་ཤུགས་རྐྱེན་ཤུགས་ཆེན་པོ་ཞེ་པོ་སྤྲད་ས་རེད། གཅིག་གི་སྒང་ནས་ང་ཚོས་འགྲིམ་འགྲུལ་སྒང་ནས་བཤད་ཡིན་ན། འཛམ་བུ་གླིང་གི་ལུང་པ་མང་ཆེ་ཤོས་ལ་རྒྱ་ནག་གི་ཡུལ་སྐོར་སྤྲོ་འཆམ་པ་ཡོང་ནི་མང་ཤོས་དེ་རྒྱ་ནག་ཆགས་བསྡད་ཡོད་རེད། དེ་གི་ཡུལ་སྐོར་སྤྲོ་འཆམ་པ་མང་ཆེ་དེ་མེད་ཡ་ཆགས་ར། དེ་ཡིན་ཙང་དེ་དང་འབྲེལ་ཡོད་ཀྱི་གནམ་གྲུའི་ཚོང་ལས་རེད། དེ་མ་ཡིན་པའི་ཡུལ་སྐོར་སྤྲོ་འཆམ་གྱི་སྡེ་ཁག་མང་པོ་ཞིག་གི་ལས་ཀ་ཤོར་འགྲོ་གི་ཡོད་རེད། གཉིས་པ་དེ་རྒྱ་ནག་འདྲ་ཞིག་ཡིན་ན་འཛམ་བུ་གླིང་གི་རྒྱ་ནག་ཁོ་རང་གི་ན་ནིང་ལོ་མཚོན་ན་རྒྱ་ནག་གི་རྒྱལ་ཡོངས་ཀྱི་ཐོན་འབབ་ཀྱི་19%དེ་ཕྱི་ལོགས་ལ་ཅ་ལག་བཙོང་ནས་ཡོང་གི་ཡོད་རེད། ད་ང་ཚོ་དབྱིན་སྐད་དུ་ཞུ་བ་ན་ཨེག་སི་པོར་ཊི་ལབ་གི་འདུག་དེ་ཡིན་ཙང་ང་ཚོ་ད་ལོ་རང་ཟླ་བ་སྔོན་མ་རང་བལྟས་ཡ་ན་རྒྱ་ནག་གི་ཕྱི་ལོགས་ལ་ཅ་ལག་བཏང་བ་གི་གྲངས་འབོར་དེ་ཧ་ལས་པ་གྲངས་ཀ་ཉུང་འགྲོ་འདུག་བ། དེ་ཡིན་ཙང་དེ་རྒྱ་ནག་གཞུང་གི་དཔལ་འབྱོར་གི་ཅིག་ཡར་རྒྱས་དང་རྒྱ་ནག་འཕེལ་ཚད་ལ་ཧ་ལས་པ་ཤུགས་རྐྱེན་ཆེན་པོ་ཐེབས་ཡོད་རེད། གསུམ་པ་དེ་ང་ཚོས་དེང་སང་རྒྱ་ནག་ཡིན་ན་ཡང་འཛམ་བུ་གླིང་གི་དེའི་ITལབ་གི་འདུག་ང་ཚོ་ད་འཕྲུལ་རིག་སྡེ་ཚན་གི་ལས་ཀ་དེ་ཤུགས་ཆེན་པོ་འགྲོ་གི་ཡོད་རེད། ཡིན་ཙང་དེ་ཡིན་ཙང་འཕྲུལ་རིག་སྡེ་ཁང་གི་ལས་ཚན་མང་པོ་ཞིག་རྒྱ་ནག་གི་ལས་ཁུངས་མང་པོ་ཞིག་དཔེར་ན་སི་པེན་འདྲ་ཅིག་མཚོན་ན་སི་པེན་གི་རྒྱ་ནག་གི་ཧྭ་ཝེ་གི་ད་ལྟ་5Gང་ཚོའི་ད་ལྟ་ཁ་པར་དེ་མཉེན་ཆས་གསར་པ་དེ་མང་ཟིག་ཨ་ནི་གཞུང་ངོས་ནས་སྒོ་རྒྱག་ག་ཞིག་འདུག་དེ་ཡིན་ཙང་རྒྱ་ནག་གཞུང་ངོས་ནས་ན་དེ་ཨ་ནི་དཔལ་འབྱོར་སྒང་ནས་གྱོང་གུད་དེ་ཧ་ལས་པ་ཆེན་པོ་ཡོད་རེད་བསམ་གི་འདུག་དེ་དང་མཉམ་དུ་འཛམ་གླིང་ཡིན་ན་ཡང་དེ་དཔལ་འབྱོར་གྱི་ཤུགས་རྐྱེན་དེ་ཏན་ཏན་སླེབས་ཀྱི་རེད་བསམ་གི་འདུག་ད་ཡིན་དུས་ཙམ་པ་འདི་དཔལ་འབྱོར་དང་བདེ་འཇགས་དང་འདི་ཚོའི་གནས་ཚུལ་འབྲེལ་བསྡད་ཡོད་རེད། ཡིན་དུས་ཙམ་པ་གཅིག་གི་རྒྱ་ནག་རྒྱལ་ཁབ་ནང་ལོགས་ལ་ཡ་དཔལ་འབྱོར་གྱི་ཉམས་རྒུད་ཕྱིན་ནས་མིའི་འཚོ་རྟེན་ལ་ཡ་དོ་ཕོག་ཕྱིན་པ་ཡིན་ན། རྒྱ་ནག་གི་དམར་པོའི་གཞུང་དང་ད་གཞུང་འཛིན་པ་དཔོན་རིགས་ཞི་ཅིན་ཕིང་གཙོས་པའི་དཔོན་རིགས་འདི་ཚོའི་ཐོག་ལ་ཡ་རྒྱ་ནག་ཡུལ་མི་རང་གི་ལྟ་སྟངས་ག་འདྲས་ཆགས་ཀྱི་ཡོད་ན། དཔེ་དེ་སོ་སོའི་རྒྱལ་ཁབ་ཀྱི་ག་རེ་བྱས་པ་ཡིན་ན་དེ་འགྲིག་བསྡད་པ་ལྟ་གི་ཡོད་རེད། ད་དཔེར་ན་ཉེ་བའི་ཆར་ལ་ཡ་རྒྱ་ནག་ནང་ལོགས་ཀྱི་མཁས་པ་འདི་འདྲས་དང་འདི་འདྲས་ཀྱིས་འདི་མང་པོ་བཏོན་སོང་བ། བསམ་ཚུལ་འདི་འདྲས་མང་པོ་བཏོན་སོང་། ཡིན་དུས་ཙམ་པ་གཅིག་གི་ད་ལྟའི་གནས་སྟངས་འདིའི་ཐོག་ནས་རྒྱ་ནག་མི་མང་གིས་རྒྱ་ནག་གི་འགོ་ཁྲིད་དང་དམར་པོའི་ད་གུང་ཁྲན་ཏང་ལ་ཡ་ལྟ་སྟངས་རེ་ཞིག་ག་འདྲས་ཆགས་ཡོད་ན། ད་ཛ་དྲག་དུས་ཚོད་ཨ་འདྲས་ཡིན་ན། ད་རྒྱ་ནག་གཞུང་གི་དཔོན་རིགས་འདྲ་བོ་ན་ད་ཤུགས་རྐྱེན་ཧ་ལས་པ་ཆེན་པོ་ཐེབས་པ་རེད་བསམ་གི་འདུག་ཁོས་དཔེ་མཚོན་ཞུ་བ་ན་ཁ་སང་ཉེ་ཆར་རང་རྒྱ་ནག་གི་དེ་ན་ཚ་དེ་དང་པོ་ཁྱབ་བསྒྲགས་བྱེད་མཁན་དེ་ཌོག་ཊར་ལི་ཝང་ལིན་ལགས་དེ་ཁོ་རང་སྐུ་གྲོངས་དུས་སྐབས་སུ་ཨ་ནི་དེ་ལ་རྒྱ་ནག་མི་མང་གི་གདུང་སེམས་མཉམ་སྐྱེད་བྱས་དང་དེ་དང་འབྲེལ་ནས་མི་མང་ཚང་མ་གི་རྒྱ་ནག་གཞུང་ལ་ཨ་ནི་གི་འདོད་པ་མ་ཁེངས་པ་རྣམ་འགྱུར་མི་ལེགས་པ་བསྟན་དགོས། དེ་ཤུགས་རྐྱེན་གྱི་འོག་ནས་དངོས་གནས་བྱས་ན་དེ་ཌོག་ཊར་ཁོ་རང་ན་ཞོགས་ཀ་ཆུ་ཚོད་5་6་པ་ནས་གྲོངས་ཚར་འདུག་ཡིན་ན་ཡང་རྒྱ་ནག་གསར་འགྱུར་བརྒྱུད་ལམ་ཁག་དང་པོ་གྲོངས་ཡོད་མ་རེད། ང་ཚོས་ཛ་དྲག་སྒང་ནས་ཁོ་ལ་མྱུར་སྐྱོབ་བྱེད་ཀྱི་ཡོད་ལབ་ནས་རྒྱ་ནག་གཞུང་འབྲེལ་ནས་དེ་འདྲ་གནོན་ཤུགས་ཤུགས་ཆེན་པོ་སླེབས་ཀྱི་ཡོད་ར་གཅིག་རེད། གཉིས་པ་ཡིན་ན་རྒྱ་ནག་ནང་ཛ་དྲག་བྱུང་བ་ཡིན་ན་རྒྱ་ནག་ནང་ཡོད་གི་གསར་འགོད་པ་དེ་ཚོ་ སོ་སོའི་གདོང་པ་དངོས་སུ་ཕྱི་ལོགས་ལ་བཏོན་ནས་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་ཡག་གི་དུས་ཚོད་དེ་མང་པོ་སླེབས་ཐུབ་ཀྱི་ཡོད་མ་རེད། ཡིན་ན་ད་ཐེངས་ཝུ་ཧན་གྱི་སྐབས་ཐོག་འདྲ་ཅིག་ཡིན་ན་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་རང་ནས་གསར་འགོད་པ་ཁོ་ཚོ་སོ་སོའི་གདོང་པ་དངོས་སུ་དྲ་རྒྱའི་སྒང་ཐོན་ནས་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་ཡག་དང་རྒྱ་ནག་གཞུང་གི་འགྲིག་གི་མེད་ཡག་ཐད་ཀར་བཤད་མཁན་མང་པོ་སླེབས་ཡོང་གི་འདུག་དེས་ན་ཏན་ཏན་དེ་གི་རྒྱ་ནག་མི་མང་ངོས་ནས་རྒྱ་ནག་གཞུང་ལ་གནོན་ཤུགས་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད་བསམ་གི་འདུག་དེ་ཡིན་དུས་ཙམ་པ་དཔེར་ན། ཅིག་ཆབ་སྲིད་དབྱེ་ཞིབ་པ་ཚོ་རིགས་གཅིག་གིས་བཤད་ཡག་ལ་ཡ། ཨ་ནི་གནམ་བདེ་སྒོ་མོ་ཆེ་དོན་རྐྱེན་དེ་མ་བྱུང་གོང་ལ་རྒྱ་ནག་ལ་ཡ་ངོ་རྒོལ་བྱེད་ཡག་གི་གནས་ཚུལ་དེ་ཤུགས་ཆེན་པོ། རྒྱ་ནག་གཞུང་ལ་ངོ་རྒོལ་བྱེད་ཡག་གི་མི་མང་ངོ་རྒོལ་བྱེད་ཡག་དེ་ཤུགས་ཆེན་པོ་ཞིག་བྱུང་རེད། འདིའི་རྗེས་ལ་ད་ལྟ་བར་དུ་ད་ལྟ་ཏོག་དབྱིབས་ནད་འབུ་གསར་པ་དེ་མ་ཐོན་བར་དུ་ཀོ་བིད་19་ཡིན་ན་ཅིག་ཟེར་གྱི་འདུག་མིང་གསར་པ་དེ་ལ་ཡ་ཀོ་བིད་19་ཟེར་གྱི་ཡོད་རེད། འདི་མ་ཐོན་བར་དུ་ཅིག་གི་དུས་ཡུན་ལོ་30་ལྷག་ཙམ་དུས་ནང་ལ་རྒྱ་ནག་འགོ་ཁྲིད་རང་ལ་ཡ་འདི་ག་ཙམ་གྱི་སྐྱོན་བརྗོད་ཤུགས་ཆེན་པོ་བྱས་མ་སོང་། དཔེར་ན་ད་རེས་སྐྱོན་བརྗོད་བྱུང་བ་དེ་ཚོའི་ནང་ལ་ཞི་ཅིན་ཕིང་དགོངས་པ་ཞུ་དགོས་རེད། མར་དབང་ཚད་ནས་བབས་དགོས་རེད་ཟེར་དེ་འདྲས་ཤུགས་ཆེན་པོ་བཤད་ཀྱི་འདུག་ཟེར་གྱི་འདུག་ཁྱེད་རང་གི་གཟིགས་ཚུལ་ག་རེ་ཡོད་ན། ཅིག་འདི་ག་ཙམ་གྱི་ཚད་གཞི་མཐོན་པོ་རྒྱ་ནག་གཞུང་དང་དཔོན་རིགས་ལ་ཡ། ད་རྒྱ་ནག་གཞུང་དཔོན་རིགས་རེད། ད་ནང་བཞིན་ཨ་ནི་དམར་པོའི་ཅིག་ཚོགས་པ་དམར་ཤོག་ཚོགས་པ་ལ་ཡ་འདི་ག་ཙམ་གྱི་སྐྱོན་བརྗོད་ཤུགས་ཆེན་པོ་བྱེད་ཡ་འདི་ཚད་མཐོ་པོ་འདི་ག་ཙམ་ལ་སླེབས་ཡོད་རེད་དགོངས་ཀྱི་ཡོད་ན། དེ་ཏན་ཏན་དེ་སྐད་ཆ་དེ་བཤད་ན་ད་དངོས་སུ་རྒྱུ་མཚན་ཡོད་པ་བཟོ་འདྲ་ཞིག་འདུག་ག་རེ་བྱས་ལབ་ན། 1989་བཟོ་འདྲ་ཡོད་ན་ང་ཚོ་དེང་སང་ནང་བཞིན་དྲ་རྒྱ་ཡོད་མ་རེད། ང་ཚོ་གནས་ཚུལ་ཚང་མ་སྐབས་ཐོག་ད་ག་རང་ལ་གོ་གི་ཡོད་མ་རེད། ད་གནམ་བདེ་སྒོ་མོ་ཆེའི་ཐང་ནས་སློབ་ཕྲུག་1000་ཁ་ཤས་གྲོངས་བཞག་ན་ང་ཚོ་གནས་ཚུལ་དེ་རྗེས་ནས་མ་གཏོགས་གོ་ཡོད་མ་རེད། གཞུང་གི་དེ་ལ་སྟངས་འཛིན་བྱས་ན་སྟངས་འཛིན་བྱས་སྟབས་བདེ་བོ་བཟོ་འདྲ་ཡོད་རེད། དེང་སང་འདྲ་བྱས་ན་ང་ཚོ་གནས་ཚུལ་ཚང་མ་དྲ་རྒྱའི་སྒང་ནས་ཉི་མ་རེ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 ་ཆུ་ཚོད་རེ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 ་སྐར་མ་རེ་རེ་གོ་གི་ཡོད་ར། གོ་གི་ཡོད་ཙང་ཝུ་ཧན་ན་གྲོང་ཁྱེར་དོན་དག་ག་རེ་བྱུང་གི་ཡོད་དང་ཝུ་ཧན་མི་མང་འདོད་པ་ག་རེ་མང་གི་གང་གི་མེད་དེ་རྒྱ་ནག་གི་གྲོང་ཁྱེར་ཆེ་ཁག་ལ་མ་ལྟོས་འཛམ་བུ་གླིང་ཚང་མ་གོ་འགྲོ་གི་ཡོད་ར། གོ་ཡིན་ཙང་དེ་གི་གནས་ཚུལ་དེ་སྒང་ནས་རྒྱ་ནག་གཞུང་ངོས་ནས་ཨ་ནི་དེ་ལ་སྟངས་འཛིན་བྱས་ན་ཧ་ལས་པ་ཁག་ཁག་ཡོད་ར། ད་ཨ་ནི་གནས་ཚུལ་དེ་རིགས་དེ་རྒྱ་ནག་མི་མང་ཚང་མ་གི་མཁྱེན་འགྲོ་བ་དང་གོ་འགྲོ་བ་ཧ་ལས་ཡོད་ར། དེ་མ་གཏོགས། གནམ་བདེ་སྒོ་མོ་ཆེའི་དོན་རྐྱེན་འདྲ་བྱས་ན་ལོ་ཁ་ཤས་ཀྱི་རྗེས་ནས་མ་གཏོགས་མི་ཁ་ཤས་ཀྱིས་གོ་ཡང་གོ་ཡོད་མ་རེད། དེ་གོ་གི་ཡོད་མ་རེད། ལམ་སང་སྟངས་འཛིན་བྱེད་ཐུབ་ཀྱི་ཡོད་ར། དེང་སང་གི་གནས་ཚུལ་འདྲ་བ་ན་རྒྱ་ནག་གཞུང་ཧ་ལས་དངོས་གནས་ཏན་ཏན་ད་ལྟ་བཤད་ཡ་དེ་གནམ་བདེ་སྒོ་མོ་ཆེའི་རྗེས་ནས་དེང་སང་གི་ཝུ་ཧན་གྱི་དོན་དག་དེ་ལྷག་པར་དུ་གནམ་བདེ་སྒོ་མོ་ཆེ་དེ་ཡ་ཡིན་ན་ཡང་དེ་རྒྱ་ནག་གཞུང་ལ་དངོས་གནས་ཛ་དྲག་ཆེ་ཡ་ཡོད་རེད་བསམ་གྱི་འདུག་ད་དཔེར་ན་འདི་འདྲས་བཤད་ཡོང་དུས་ཙམ་པ་རྒྱ་ནག་གི་འགོ་ཁྲིད་ཚོ་འདིའི་ཐོག་ནས་བློ་སྐྱེད་ཅིག་དགོས་རེད། ད་བློ་སྐྱེད་ཅིག་ཨ་ལས་ང་ཚོས་འདི་འདྲས་བྱས་པ་འདི་ནོར་འཁྲུལ་འདི་འདྲས་ཅིག་བྱས་ཤག་བསམ། ད་ནོར་འཁྲུལ་རིགས་གཅིག་འདི་དབུས་གཞུང་གིས་ད་ལྟ་བར་དུ་ནོར་འཁྲུལ་ཅེས་ཁས་ལེན་གྱི་མི་འདུག་བ། དབུས་གཞུང་གིས་འདི་རྦད་དེ་ཝུ་ཧན་གྲོང་ཁྱེར་དང་ཨ་ནི་ཧུའུ་པེ་ཞིང་ཆེན་གྱི་དཔོན་རིགས་འདི་ཚོས་ལས་ཀ་བྱེད་ཕྱོགས་ནོར་རེད་ལབ་ཀྱི་འདུག་ཡིན་དུས་ཙམ་པ་ད་རྒྱ་ནག་གཞུང་གི་བྱ་སྤྱོད་འདི་ལམ་སང་ཅིག་མཛུབ་བཙུགས་ས་ཅིག་གི་འཚོལ་བ་མ་གཏོགས་ཅིག་རྒྱ་ནག་གཞུང་རང་ཉིད་ཀྱིས་ནོར་འཁྲུལ་བྱས་པ་དེ་ཧ་ལམ་ཁས་ལེན་བྱེད་ཀྱི་མེད་པའི་བཟོ་འདྲ་ཞིག་འདུག་འདི་གཟིགས་ཀྱི་འདུག་ལགས་སོ། ཏན་ཏན་རེད། ད་ལྟ་ཁྱོད་རང་ཤོད་ཡ་ནང་བཞིན་རྒྱ་ནག་གཞུང་གི་དབང་ཆ་དེ་ང་ཚོ་དེ་འདྲ་ར། ད་ནི་ས་གནས་དཔོན་པོ་ཞིག་ཡོད་ན་ཧ་ལས་པ་དཀའ་ལས་ཁག་པོ་ཡོད་རེད། ག་རེ་བྱས་ན་རྒྱ་ནག་གཞུང་གི་དོན་དག་ཅིག་བྱུང་བཞག་ན་ས་གནས་དེ་གནས་ཚུལ་དེ་དུས་ཚོད་ཏག་ཏག་ཕྱི་ལོགས་མ་བསྒྲགས་ན་ཡང་ཕྱི་ལོགས་བསྒྲགས་མ་སོང་ལབ་གི་ཉེས་ཆད་འབབ་གི་ཡོད་ར། བསྒྲགས་བཞག་ན་ཡང་ཁྱོད་རང་གི་བསྒྲགས་སྔ་དྲགས་བཞག་ན་འབབ་གི་ཡོད་ར། དེ་མ་གཞི་དབང་ཆ་གཅིག་སྡུད་ཡོད་ནི་གི་ཨ་ནི་རྒྱལ་ཁབ་ཚང་མ་ན་གཅིག་ག་སོང་འགྲོ་རེད། ད་ཐེངས་འདྲ་ཅིག་ཝུ་ཧན་འདྲ་ཅིག་ཚོ་ཡིན་ན་དངོས་གནས་ཡིན་ན་དང་པོ་དེ་རྒྱ་ནག་གཞུང་གི་ངོས་ནས་ཡང་གཞུང་འབྲེལ་གི་ཨ་ནི་བརྒྱུད་ལམ་ཁག་དང་ད་དུང་མི་དམངས་ཉིན་རེའི་ཚགས་པར་རེད། ཤིན་ཧྭ་གསར་འགྱུར་ཚང་མའི་སྒང་དེ་ཛ་དྲག་མ་རེད། ང་ཚོའི་གཞུང་གི་སྟངས་འཛིན་བྱེད་ཐུབ་ཀྱི་ཡོད་རེད། དེ་འདྲ་མང་པོ་བསྒྲགས་ཡོད་རེད། ཡིན་ན་ཡང་ད་ཛ་དྲག་ཞེ་པོ་ཆགས། མི་མང་གི་ངོ་རྒོལ་ཞེ་པོ་ཆགས་འདུག་ཁ་སང་ཉི་མ་གསུམ་སྔོན་གི་རིང་ན་རྒྱ་ནག་ཝུ་ཧན་གྲོང་ཁྱེར་གི་ས་གནས་གི་དཔོན་པོ་མཐོ་ཤོས་གསུམ་དེ་གནས་དབྱུང་བཏང་སོང་བ། དེ་ག་རེ་ལབ་དགོས་ན་དེ་ང་ཚོ་རྒྱ་ནག་གཞུང་གི་ནོར་འཁྲུལ་མིན། ས་གནས་དཔོན་པོ་གི་ང་ཚོ་ལས་ཀ་ཡག་པོ་བྱས་ཡོད་མ་རེད། ནོར་འཁྲུལ་ཚང་མ་ས་གནས་དཔོན་པོ་ལ་ཡོད་རེད། དེ་འདྲ་བཤད་གི་འདུག་འདི་ཆབ་སྲིད་སྐད་ཆ་བཤད་སྟངས་ལ་རེད་མ་གཏོགས་ཏན་ཏན་དངོས་གནས་ཐག་གཅོད་དངོས་གནས་དེ་ས་གནས་རང་གི་དངོས་གནས་ཀྱང་ནི་རྒྱལ་ཁབ་གཞུང་ངོས་ཀྱི་ཏག་ཏག་དུས་ཚོད་ཏག་ཏག་བྱས་ཡ་དེ་ཕན་ཚུན་ལ་མར་སྐད་བཏང་བ་དང་ལས་ཀ་ཏག་ཏག་གྲ་སྒྲིག་བྱས་ཡ་དང་དེ་ཁོ་ཚོ་གཞུང་ངོས་ནས་འཇོན་ཡོད་མ་རེད་མ། དེ་ས་གནས་དཔོན་པོ་ལ་དངོས་གནས་སྐྱོན་དགོས་ཡ་ཞིག་ཡོད་མ་རེད། དཔེར་ན་ཁྱེད་རང་གིས་ད་ལྟ་རྩོམ་གཅིག་ནང་ལོགས་ལ་ཨ་ནི་ད་རྒྱ་ནག་གཞུང་གིས་ཨ་ནི་ད་ད་རེས་ནད་ཡམས་འདི་བྱུང་རྗེས་ས་ཆ་མང་པོ་ཞེ་པོ་ཅིག་ལ་ཡ་ད་ནད་ཡམས་འདི་མ་འགོས་ཡག་ལ་ཡ་མ་ཁྱབ་ཡག་ལ་ཡ་འབད་བརྩོན་ཞེ་པོ་བྱེད་ཀྱི་འདུག་ཡིན་པ་ཡིན་ནའི་དཔེར་ན་བོད་དང་ཨ་ནི་ཤར་ཏུར་ཀི་སི་ཐན་ཅིག་ཝི་གུར་མི་རིགས་ཀྱི་ས་གནས་འདི་ཚོའི་ནང་ལོགས་ལ་ཡ་དཔེར་ན་གནམ་གྲུ་འགྲོ་འོང་ཝུ་ཧན་རང་ནས་ཐད་ཀར་གནམ་གྲུ་ཡོང་པ་འདི་ཚོ་ཕྱི་ཟླ་དང་པོའི་ཚེས་པ་23་བར་དུ་ཕྱིན་ཡོད་རེད། འདིའི་རྗེས་ལ་ཡ་དཔེར་ན་བོད་ཀྱི་ས་ཁུལ་ནང་ལ་ཆ་བཞག་པ་ཡིན་ན་རང་སྐྱོང་ལྗོངས་ལྟ་བུ་ཆ་བཞག་པ་ཡིན་ན་ལྷ་ས་ཁུལ་ནས་གནས་མཇལ་ལ་ཡོང་མཁན་བོད་པ་རང་ དང་ད་བོད་ཀྱི་ད་ལྟ་རྒྱ་ནག་གི་ཞིང་ཆེན་ཁོངས་ལ་ཡོད་བསྡད་མཁན་གྱི་ཁམས་དང་ཨ་མདོའི་ས་ཁུལ་ནས་ཡོང་བ་གང་ལྟར་ཐེམ་ཐོ་མེད་བསྡད་མཁན་ལག་ཁྱེར་ཕ་གིའི་བོད་རང་སྐྱོང་ལྗོངས་རང་ནང་ལ་ཡ་བསྡད་མཁན་མེད་པ་འདི་གས་དེ་གང་ག་ཕུད་པ་རེད། ཡིན་མིན་དེ་རྒྱ་མི་མུ་མཐུད་ནས་ཡོང་གི་ཡོད་རེད། གཅིག་བོད་ཀྱི་གནས་ཚུལ་སྐོར་ལ་བཤད་པ་ཡིན་ན་ད་བོད་ཀྱི་ས་ཁུལ་ཁམས་ཀྱི་ས་ཁུལ་འདི་ཚོའི་ནང་ལ་དཔེར་ན་རྟའུ་རྫོང་ལྟ་བུ་ཆ་བཞག་པ་ཡིན་ན། རིགས་གཅིག་གི་བཤད་སྲོལ་ལ་རྟའུ་རྫོང་འདི་ཨ་ནི་འདི་ཟེར་གྱི་འདུག་བ། ཟི་ཁྲོན་ཞིང་ཆེན་གྱི་ཨ་ནི་ཝུ་ཧན་ལྟ་བུ་ཆགས་ཡོད་རེད་ཟེར། ནད་པ་མང་པོ་ཞེ་པོ་ཅིག་ང་ཚོ་ད་ལྟ་བཀའ་མོལ་ཞུ་དུས་ཙམ་པ་ནད་པ་40ལྷག་འདི་ནང་ལ་ཡོད་རེད། ད་རྟའུ་རྫོང་ནང་ལ་ཡ་ཡོད་རེད། ཡིན་དུས་ཙམ་པ་གཅིག་གི་རྒྱ་ནག་གཞུང་རང་གི་བྱེད་ཕྱོགས་ཀྱི་ཐོག་ནས་དབྱེ་འབྱེད་ཀྱི་བྱེད་སྤྱོད་ཅིག་གཅིག་གྲངས་ཉུང་མི་རིགས་ཀྱི་ས་ཁུལ་ལ་ཡ་བྱ་ཕྱོགས་གཅིག་དང་ཨ་ནི་གཅིག་སྐམ་ས་ཆེན་པོ་ལ་ཡ་བྱ་ཕྱོགས་གཅིག་གཅིག་རིགས་གཉིས་ཡོད་པའི་བཟོ་ཞིག་ཁྱེད་རང་འདིར་བྲིས་གནང་ཤག་དབྱེ་འབྱེད་ཀྱི་གཅིག་སྲིད་བྱུས་ལག་བསྟར་བྱེད་ཀྱི་ཡོད་པའི་རྣམ་པ་འདུག་བས། ལགས་སོ། ད་རྒྱ་ནག་གཞུང་གི་འདྲ་གཅིག་ཚོ་ཡིན་ན་དེ་དབྱེ་འབྱེད་ཀྱི་སྲིད་བྱུས་དེ་ད་ཐེངས་ཀྱི་ན་ཚ་གཅིག་པོ་མ་རེད། གནས་སྐབས་ག་དུས་ཡིན་ན་ཡང་ལས་ཀ་དང་ཨ་ནི་དུས་ཚོད་ག་དུས་ཡིན་ན་ཡང་གྲངས་ཉུང་མི་རིགས་ཀྱི་ས་ཁུལ་ལ་དབྱེ་འབྱེད་ཡོད་དེ་དཔེ་གསལ་བོ་འདྲ་ཞིག་རེད། ད་ལྟ་སྤྱི་ཟླ་དང་པོ་གི་ཚེས་པ་23ག་གི་ཞོགས་ཀ་ཆུ་ཚོད་10པ་སྒང་ལ་ཨ་ནི་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་ས་ཆ་གཞན་ལ་འཕུར་བ་གི་གནམ་གྲུ་ཚང་མ་བཀག་འགོག་བྱས་ཚར་རེད། ཡིན་ནའང་ཞོགས་ཀ་ཆུ་ཚོད་10པ་གི་རྗེས་ནས་ལྷ་ས་ལ་གནམ་གྲུ་འཕུར་འགྲོ་གི་ཡོད་རེད། ཨ་ནི་ཕ་གི་ཨ་མདོ་ས་ཁུལ་གི་ཞི་ནེ་ན་གནམ་གྲུ་འཕུར་འགྲོ་གི་ཡོད་རེད། དེ་མ་ཟད་ད་ག་རང་ཉི་མ་ཚེས་23གི་ཉིན་གུང་རྒྱབ་དུ་བ་ལ་ཡང་ཕ་གི་ཡུ་གུར་གི་ཨུ་རམ་ཆི་དེ་ཚོ་ལ་གནམ་གྲུ་གཉིས་གསུམ་འཕུར་འགྲོ་གི་ཡོད་རེད། དེ་སྒང་ནས་ལྟ་ཡིན་ན། ཏན་ཏན་རྒྱ་ནག་གཞུང་གི་ཕ་གི་རྒྱ་ནག་ཁོ་རང་ཚོའི་ཨ་ནི་ཕ་གི་གྲོང་ཁྱེར་ཆེ་ཁག་དང་གྲངས་ཉུང་མི་རིགས་ཀྱི་ས་ཁུལ་ལ་ཨ་ནི་སྲིད་ཇུས་ཅིག་མ་འཇའ་འཛིན་གྱི་ཡོད་པ་དེ་ཏན་ཏན་རེད་ཤག་ད་ལྟ་གཉིས་པ་ཞིག་ད་ལྟ་མང་ཆེ་བ་གི་ཤེས་ཡོད་རེད། ཚེས་པ་23གི་དགོང་དག་ལྟ་བ་ལྷ་ས་གི་གོང་དཀར་གནམ་ཐང་ནས་ཝུ་ཧན་ནས་ཡོང་བ་གི་བུ་མོ་གཉིས་གི་ཕ་གི་ཁོ་རང་ཚོ་བརྙན་བརྒྱབ་ནས་ང་ཚོ་ཨ་ནི་ཝུ་ཧན་ནས་ཁ་ཐུག་ལྷག་ཡིན། ང་ཚོ་ལྷ་ས་ལ་ཁ་ལག་ཟ་གི་འགྲོ་གི་ཡིན། ལྷ་ས་གྲོང་ཁྱེར་ལ་འཁྱམ་གི་འགྲོ་གི་ཡིན། དེ་འདྲ་བཤད་གི་འདུག་དེ་ཡིན་ཙང་ཏན་ཏན་རྒྱ་ནག་གཞུང་གི་དེ་ལྟ་སྟངས་སྒང་ནས་གྲངས་ཉུང་མི་རིགས་ཀྱི་ས་ཁུལ་དང་ས་ཆ་གཞན་པ་ལ་ལྟ་སྟངས་མ་འདྲ་ཡ་དེ་དངོས་གནས་ཏན་ཏན་རེད་བྱ་དེ། ད་ལྟ་བོད་རང་སྐྱོང་ལྗོངས་ནང་ལ་ཡ་ནད་པ་གཅིག་འདི་རྒྱ་མི་གཅིག་བྱུང་བ་རེད། ཝུ་ཧན་ནས་ཡར་ཡོང་བའི་རྒྱ་མི་གཅིག་དེ་དྲག་བྱས་ཨ་ནི་ད་ལྟ་རང་སྐྱོང་ལྗོངས་མི་དམངས་སྨན་ཁང་གསུམ་པ་ཟེར་ནས་མར་ཨ་ནི་གློད་ཚར་བ་རེད་བཤད་སོང་། ཁྱེད་རང་གིས་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཡ་འདི་ག་ཟིག་གི་འགྲོ་འོང་ཆེན་པོ་བྱུང་བའི་གཅིག་རྒྱ་ནག་རེད། ད་ནང་བཞིན་ཝུ་ཧན་ནས་ཡར་ལྷ་ས་བར་དུ་ཡོང་མཁན་གྱི་འགྲོ་འོང་ཆེན་པོ་འདི་ག་ཟིག་བྱུང་བའི་བརྒྱུད་རིམ་འདིའི་ཁྲོད་ལ་མི་གཅིག་མ་གཏོགས་ནད་པ་འདི་ཕོག་ན་ཚ་འདི་ཕོག་མཁན་བྱུང་ཡོད་མ་རེད། ཁྱེད་རང་དེ་ཡིད་ཆེས་ག་ཚོད་གནང་ཐུབ་ཀྱི་འདུག་ཨོ་ད་དེ་ད་ང་རང་སེམས་ལ་ཡིད་ཆེས་རྩ་བ་ཉིད་ནས་མེད། ག་རེ་བྱས་ནས་ཞུ་བ་ན་ད་ལྟ་ལྷ་ས་རང་ནས་གཅིག་དང་པོ་དེ་ཚེས་པ་23ལ་ཨ་ནི་རྒྱ་ནག་གི་ས་ཆ་ཚང་མ་ལ་གནམ་གྲུ་བཀག་འགོག་བྱེད་དུས་ལྷ་ས་ལ་གནམ་གྲུ་མུ་མཐུད་དུ་སླེབས་ཡོང་བ་དེ་རེད། གཉིས་པ་ནི་སྤྱིར་བཏང་གི་རྒྱ་མི་གཅིག་པོ་མ་རེད། ཨ་ནི་བོད་རང་སྐྱོང་ལྗོངས་ནས་ཡང་ཝུ་ཧན་ན་སློབ་སྦྱོང་བྱེད་གི་འགྲོ་བའི་སློབ་མ་ཡང་ཧ་ལས་པ་མང་པོ་ཞིག་འདུག་དེ་མ་ཡིན་པའི་ལས་ཀ་བྱེད་གི་འགྲོ་གི་ནི་འདུག་མང་པོ་ཞིག་ཚུར་སླེབས་ཡོང་གི་འདུག་ཡིན་ན་ཡང་དེ་ཚོ་ཏག་ཏག་ཞིག་གཅིག་བྱས་ན་བསྡད་མེད་འགྲོ། ང་ཚོའི་ལྷ་ས་ཡིན་ན། གཅིག་བྱས་ན་ཁ་ཤས་དེ་ལྷ་ས་གྲོང་ཁྱེར་ལ་བསྡད་མེད། གྲོང་གསེབ་ཏུ་བ་འགྲོ་བཞིན་ཡོད། ཁོ་ཚོ་ནང་མི་བསྡད་ཡོད་ཚོ། ཨ་ནི་ལམ་སང་གཅིག་ཝུ་ཧན་ནང་བཞིན་ལམ་སང་ཁྱབ་ཡོང་བ་གི་གནས་ཚུལ་དེ་མང་པོ་ཡིན་འགྲོ་མ་གཏོགས། ཏན་ཏན་ལྷ་ས་བོད་རང་སྐྱོང་ལྗོངས་ཆ་ཚང་ལ་ཨ་ནི་ནད་པ་གཅིག་མ་གཏོགས་ཡོད་མ་རེད་ན་ད་ལྟའི་ཕལ་ཆེར་ཡིད་ཆེས་ཁག་པོ་བཟོ་འདྲ་ཞིག་རེད། ང་ཚོ་དེ་རྒྱུ་མཚན་དེ་ན་དེ་ཡིད་ཆེས་ཡ་ཟེར་རེད་མི་འདུག་ད་དཔེར་ན་འདི་འདྲས་ཀྱི་གནས་ཚུལ་ད་གཏན་མ་འཁེལ་བ་གནས་ཚུལ་གསལ་པོ་གོ་རྟོགས་མ་ཐུབ་ཡ། ལྷག་པར་དུ་ཕྱི་གསལ་ནང་གསལ་མེད་པའི་གནས་ཚུལ་འདི་ད་ང་ཚོ་ཉན་མཁན་འདི་གས་ད་རླུང་འཕྲིན་ལས་རིམ་གཟིགས་མཁན་དང་འདི་གས་ཚང་མ་ད་བོད་པ་ཆགས་དུས་ཙམ་པ་བོད་པའི་གཞུང་རང་གིས་གསལ་བསྒྲགས་བྱས་པའི་གནས་ཚུལ་དེ་ལ་ཡ་ཡིད་ཆེས་ག་ཚོད་བྱེད་དགོས་རེད། ཨ་ནི་འདི་མ་ཡིན་པ་བོད་པ་རང་ཉིད་ཀྱིས་ད་ཅིག་གཟབ་གཟབ་ཞེ་པོ་བྱེད་དགོས་ཡ། གནས་ཚུལ་འདི་ལས་ཛ་དྲག་ཅིག་ན་ཡོད་སྲིད་ཀྱི་རེད་བསམ་པའི་སེམས་ནང་ལ་དོགས་པ་ཅིག་དགོས་ཀྱི་རེད་དགོས་ཀྱི་མ་རེད། ད་ཏན་ཏན་དོགས་པ་དགོས་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དཔེར་ན་ཉེ་ཆར་ཡིན་ན་ད་ལྟ་ཁྱོད་རང་གིས་གསུངས་པ་ནང་བཞིན་ད་ལྟ་དཀར་མཛེས་ཁུལ་གྱི་རྟའུ་ཡིན་ན་ཨ་ནི་ནད་པ་40ལྷག་སླེབས་ཚར་འདུག་གལ་སྲིད་ད་གནད་འགག་གཙོ་བོ་དེ་ང་ཚོ་ག་རེ་ཧ་གོ་ལབ་ན། གལ་སྲིད་ན་ཚ་དེ་འདྲ་ཞིག་བོད་ཀྱི་ས་ཐོག་ག་སླེབས་བཞག་ཡིན་ན། ཨ་ནི་ང་ཚོ་བོད་ཀྱི་ས་ཆ་ནས་མཐུན་རྐྱེན་གྱི་ཆ་ནས་རེད། འགྲིམ་འགྲུལ་གྱི་ཆ་ནས་རེད། ག་རེ་ཟེར་ན་ཝུ་ཧན་གྲོང་ཁྱེར་དང་རྒྱ་ནག་གི་གྲོང་ཁྱེར་གཞན་པ་ལས་རྦད་དེ་སྐྱོ་བ་ཡོད་རེད། ཨ་ནི་ང་ཚོ་བོད་པ་མི་སོ་སོ་ཡིན་ན་སྤྱིར་བཏང་གི་ཅིག་ན་ཚ་སྔོན་འགོག་བྱེད་ཡག་གི་རྒྱུན་ཤེས་རེད། དེ་མིན་པའི་སློབ་སྦྱོང་རེད། ག་རེ་ཡིན་ན་དེ་སྐྱོ་བ་ཡོད་ར། དེ་ཡིན་ཙང་ཨ་ནི་བོད་ཀྱི་ས་ཆ་དེ་དེ་སོང་འགྲོ་ཅིག་ན་ཚ་དེ་འདྲ་ཁྱབ་བཞག་ན་ཧ་ལས་པ་བོད་ཀྱི་མི་རིགས་དང་དཔལ་འབྱོར་དང་ག་རེ་སྒང་ནས་གྱོང་གུད་ཆེན་པོ་ཞེ་པོ་རྒྱག་ག་དེ་ཧ་ལས་པ་ཆེན་པོ་ཞིག་རེད། དེ་ཡིན་ཙང་ཨ་ནི་དེ་སོ་སོ་མི་སྒེར་སོ་སོ་ངོས་ནས་ད་དེ་ཛ་དྲག་ཆེ་བོ་ཞིག་ཡིན་པ་དང་། ཨ་ནི་དེ་སོ་སོའི་ངོས་ནས་ཅིག་ག་རེ་ཡིན་ན་དང་པོ་སྔོན་འགོག་བྱེད་ཡ་དང་། དེ་ཚོ་ག་རེ་ན་ག་རེ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་མཐའ་མ་ཚུར་ན་ད་འདི་ད་ལྟའི་ནད་ཡམས་འདིའི་རྐྱེན་པས་དཔེར་ན་བོད་ཀྱི་ལོ་གསར་སྲུང་བརྩི་ཞུ་ཡ་མེད་པ་འདུ་འཛོམས་ཀྱི་ཐོག་ནས་འདུ་འཛོམས་ཆེན་པོ་འདི་འདྲས་ཀྱི་ཐོག་ནས་ཨ་ནི་ལོ་གསར་གོང་ལ་ཡ་ད་ཅིག་གི་དགུ་གཏོར་ཟེར་ཡ་འདྲ་བོ་དང་ཨ་ནི་ཅིག་སེ་ར་རང་སྐྱོང་ལྗོངས་ལྟ་བུ་ཆ་བཞག་ན་སེ་ར་ཕུར་མཇལ་ད་ནི་ཞིག་ད་བོད་ཀྱི་ཆོལ་ཁ་གསུམ་གྱི་ས་ཁུལ་ནང་ལོགས་ལ་ཅིག་ལོ་གསར་གྱི་བྱེད་སྒོ་མང་པོ་ཞེ་པོ་ཅིག་བཀག་བཞག་ཡོད་རེད། ཡིན་དུས་ཙམ་པ་ཅིག་གི་འདི་མུ་མཐུད་བྱས་ད་ཡང་ན་ཚ་དེ་དྲག་ཚར་ནས་འདིའི་དགག་བྱའི་རང་བཞིན་དེ་མུ་མཐུད་ནས་གནས་ཀྱི་རེད་དགོངས་ཀྱི་འདུག་ཡང་ཁོ་ཅིག་དངོས་གནས་རང་ཅིག་ན་ཚ་འདིའི་ཛ་དྲག་གི་རང་བཞིན་དེ་མར་ཆུང་རུ་འགྲོ་བ་དང་མཉམ་དུ་ཨ་ནི་ཅིག་དམ་དྲག་འདི་གས་དེ་ཆུང་རུ་འགྲོ་གི་རེད་དགོངས་ཀྱི་ཡོད་ན། ད་ལྟ་ལོ་གསར་བཀག་བཞག་རེད། དེ་མ་ཡིན་པའི་བོད་ཀྱི་ཁམས་དང་ཨ་མདོ་གི་ས་ཆ་མང་པོ་ཞིག་སྤྱིར་བཏང་གི་སྨོན་ལམ་ཆེན་མོ་ཚོགས་རེད། ཆོས་ཕྱོགས་ཀྱི་བྱེད་སྒོ་མང་བ་ཞིག་བཀག་བཞག་རེད། སྤྱིར་བཏང་གི་ཆ་ནས་བྱས་ན་ཡག་པོ་རེད་བསམ་གྱི་འདུག་ག་རེ་ཡིན་ན་ང་ཚོའི་འཛམ་བུ་གླིང་གི་རྒྱལ་ཁབ་ཟེར་ན་ད་ལྟ་ན་ཚ་དེ་ང་ཚོས་ཏག་ཏག་ཞིག་ཧ་གོ་ཡོད་མ་རེད། ངོས་འཛིན་བྱེད་ཐུབ་ཡོད་མ་རེད། དེ་ཡིན་ཙང་ང་ཚོས་སྔོན་འགོག་ཡག་ཤོས་དེ་མི་མང་འཛོམས་འཛོམས་མི་བྱེད་ཡ་དང་སོ་སོ་གཅིག་པོ་བསྡད་ཡ་དང་དེ་གལ་ཆེན་པོ་རེད་ཟེར་ལབ་གི་འདུག་དེ་ཡིན་ཙང་ཡག་པོ་རེད་བསམ་གི་འདུག་ཡིན་ན་ཡང་ང་ཚོ་བཀག་སྟངས་ཤིག་ཡོད། ད་ལྟ་ཉེ་ཆར་རང་ལྷ་ས་རང་སྐྱོང་ལྗོངས་དགོས་ཡིན་ན་ལོ་གསར་བྱེད་ཆོག་གི་མེད་ལ་དེ་ཚོ་ལམ་སང་གཞུང་གི་སྒང་ནས་བཀའ་གནང་བཞིན་སླེབས་ཀྱི་འདུག་དེ་ང་ཚོའི་མི་མང་རང་དང་ས་གནས་ཀྱི་མི་ལ་སྐད་ཆ་དྲིས་ན་ང་ཚོས་ལོ་གསར་མ་བྱས་ན་ཡག་པོ་ཡོད་རེད། དེ་ན་ཚ་དང་འཕྲོད་བསྟེན་དང་འདི་ཚང་མ་ལ་ཕན་གི་རེད་ལབ་གི་མི་མང་ངོས་ནས་བསམ་ཚུལ་དེ་ཡར་སླེབས་ཀྱི་མི་འདུག་སྒང་ནས་མར་ལོ་གསར་བྱེད་ཆོག་གི་མ་རེད། སྨོན་ལམ་ཚོགས་ཆོག་གི་མ་རེད་ཟེར་ནས་ང་ཚོས་བཀའ་སླེབས་སྟངས་ཤིག་ཡོད་རེད། ཕྱི་རྒྱལ་གྱི་རང་དབང་ལུང་པ་འདྲ་ཞིག་ཡིན་ན་ཨ་ནི་ང་ཚོ་ལོ་གསར་བཏང་ཆོག་གི་མ་རེད། ཡེ་ཤུ་གི་འཁྲུངས་སྐར་བཏང་ཆོག་གི་མ་རེད་ལབ་ན་དེ་གཞུང་གི་བཀའ་བཏང་ཐུབ་ཡ་ཞིག་རེད་མི་འདུག་དེ་མི་མང་དང་ཡེ་ཤུའི་ཆོས་ཚོགས་དང་དེ་འབྲེལ་ཡོད་ཀྱི་ཚོགས་པ་མང་པོ་ཞིག་གི་མཉམ་འབྲེལ་གྱི་ཐག་གཅོད་བྱེད་དགོས་པ་རེད་མ་གཏོགས་རྒྱ་ནག་གཞུང་རྣམས་ཀྱིས་ང་ཚོ་སྨོན་ལམ་ཚོགས་ཆོག་གི་མ་རེད། ད་ཨ་ནི་ཆོས་བྱེད་ཆོག་གི་མ་རེད། ལོ་གསར་བཏང་ཆོག་གི་མ་རེད་ལབ་དེ་སྒང་ནས་ཁ་ཐུག་མར་བཀའ་གནང་བཞིན་སླེབས་ཡོང་གི་འདུག་ད་དེ་ཏན་ཏན་དམར་པོའི་གཞུང་དེ་ལ་ཡང་ཁོ་སྟངས་འཛིན་བྱེད་སྟངས་རེད། གྲངས་ཉུང་མི་རིགས་ས་ཁུལ་ལ་ཨ་ནི་ཅིག་གྲངས་ཉུང་མི་རིགས་ཀྱི་རིག་གཞུང་དང་ཡུལ་སྲོལ་གོམས་གཤིས་ལ་བརྩི་བཀུར་མ་བྱས་ཡ་གི་ད་ཨ་ནི་དེ་རྒྱུ་མཚན་འདྲ་བོ་གསལ་བོ་འདྲ་ཅིག་རེད་བསམ་གི་འདུག་ལགས་ལགས་སོ། ད་ང་ཚོ་འདི་དུས་ཚོད་ཀྱི་ཆ་ནས་བཀའ་མོལ་ཞུ་མཚམས་ད་བཞག་གི་ཡིན། ཨ་ནི་དབྱིན་ཇིའི་གྲོང་ཁྱེར་ཨོག་སི་ཕོར་ནང་ལ་ཆགས་པའི་ད་འཛམ་བུ་གླིང་ནང་གི་མཐོ་རིམ་སློབ་གྲྭ་སྐད་གྲགས་ཆེ་ཤོས་གྲས་ཨོག་སི་ཕོར་གཙུག་ལག་སློབ་གྲྭའི་སློབ་མ་རེ་རེ་ཐོགས་མེད་ལགས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་ལྟ་ཁོང་ཨོག་སི་ཕོར་གཙུག་ལག་སློབ་གྲྭ་ཆེན་མོ་ནང་ལ་ཡ་ད་ལྟ་ལོ་རྒྱུས་དང་ཨ་ནི་སྐད་རིགས་འདི་འདྲའི་ཐོག་ལ་ཡ་འབུམ་རམས་པའི་ཞིབ་འཇུག་གི་སློབ་མ་ཅིག་འདུག་སེ་རེད། ཐུགས་རྗེ་ཆེ། ཐུགས་རྗེ་གནང་།